མང་ལྷན་རྒྱས་སྐུ་ཁམས་བཟང་། དེ་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་དམིགས་བསལ་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། ད་དེ་རིང་ང་ཚོས་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་བྱས་པའི་སྐུ་མགྲོན་འདྲ་ཅིག་ནི་པཎ་ཆེན་དབང་རྒྱལ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་དབང་ཆེན་ལྷ་མོ། གནམ་གཤིས་ག་འདྲ་འདུག་དེ་རིང་། ད་དེ་རིང་གནམ་གཤིས་ནི་ངོ་མ་སེམས་འགུལ་ཐེབས་འདུག་ད་དེ་ཚོ་ཅི་ཟེར་དགོས་རེད། ཕ་མེས་ཀྱི་ལྟ་དུས་ནི་ཁྲིག་ཁྲིག་མིག་ཆུ་ཤོར་འོང་ད། ངོ་མ་ད་དེ་རིང་ང་ཚོའི་བརྙན་ཕབ་ས་འདྲ་ཅིག་ནི་ཀོང་པོ་རྒྱ་མདའ་གི་ད་ང་ཚོའི་གནམ་གྲང་འདི་ན་རེད། དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་གི་ལེ་ཚན་ནང་ལ་པཎ་ཆེན་དབང་རྒྱལ་གྱི་གླུ་དབྱངས་ཅི་འདྲ་ཅིག་གྲོགས་པོ་ཚོ་ལ་འབུལ་རྒྱུ་རེད་ཟེར་ན། ཐོག་མ་ཁྱོད་ངོ་སྤྲོད་ཅིག་ཉན་རོགས། ལགས་སོ་རྒན། ལགས་སེ། ཚང་མ་སྐུ་ཁམས་བཟང་། ང་ནི་ད་ཐེངས་དགའ་སྤྲོའི་ཕོ་ཉ་པཎ་ཆེན་དབང་རྒྱལ་ཡིན། མཚམས་འདི་ནས་གྲོགས་པོ་ཐམས་ཅད་ལ་ངའི་གླུ་དབྱངས་ཕ་ཡུལ་ཟེར་རྒྱུ་དེ་ངོ་སྤྲོད་ཟེར་རྒྱུ་ཡིན། ཕ་ཡུལ་ཟེར་རྒྱུ་གླུ་དབྱངས་དེ་ནི་ཚིག་བདེ་ཆེན་ཆོས་གྲུབ། དབྱངས་བདེ་ཆེན་ཆོས་གྲུབ་རེད། དེ་ནི་ལེན་མཁན་ང་ཡིན། ད་སྤྱིར་བཏང་ཚིག་འདི་གི་ནང་དོན་ཡིན་ན། གངས་རི་ནི་མཐོ་ཞིང་བརྗིད། ཆུ་མོ་ཡང་དྭངས་ཤིང་གཙང་། སྙིང་འཇེབས་ཀྱི་འབྲོག་གླུ་ལྷང་ལྷང་དུ་གྲགས་ས་བདེ་སྐྱིད་ཀྱི་ཞིང་ཁམས་རེད་ཟེར། རྩྭ་ཐང་ནི་ཡངས་ཤིང་མཛེས། ཆུ་མོ་ནི་དྭངས་ཤིང་གཙང་། མེ་ཏོག་གི་དྲི་བསུང་ལྷང་ལྷང་དུ་འཐོར་ས་བུ་ང་ཡི་ཕ་ཡུལ་རེད་ཟེར། ད་ང་ལ་ཕ་ཡུལ་མཛེས་ཤིང་སྡུག་པ་ཡིད་དུ་འོང་བ་དེ་འདྲ་ཞིག་ཡོད། ང་རང་ལ་ཅི་ཟེར་དགོས། ང་རྒྱལ་ཟེར་ནི་མ་རེད། ཡིན་ན་སེམས་ལ་སྤོབས་པ་ཅིག་ཡོང་ཡག་གི་ཕ་ཡུལ་དེ་འདྲ་ཅིག་ཡོད་ཟེར་ན་གླུ་དབྱངས་འདི་ལེན་གི་ཡོད་རེད། དེ་ནས་ད་སྤྱིར་བཏང་གླུ་དབྱངས་ཀྱི་ལེན་སྟངས་དེ་ཡིན་ན། ཅི་ཟེར་དགོས་རེད། སྔོན་མ་གི་ང་ཚོ་སྲོལ་རྒྱུན་གྱི་གླུ་དབྱངས་ལེན་སྟངས་མ་འདྲ་བ་གི་ཆ་ནས་བླངས་ཡོད་རེད། དེ་ནས་སྤྱིར་བཏང་གླུ་དབྱངས་དེ་ལ་ལེན་སྟངས་མ་འདྲ་བ་ཁྱད་ཆོས་ལྡན་ཡོད་རེད། ད་ཁྱེད་རྣམ་པ་གི་སྤྱིར་བཏང་ཅི་ཟེར་དགོས་རེད། གླུ་དབྱངས་དེ་གཅིག་ཟེར་ན་ཉན་ཡོང་རེད། དེ་ལ་མ་འདྲ་བ་ཅི་ཟེར་དགོས་རེད། མཚམས་མཚམས་ནས་ནི་ཡིད་དུ་འོང་བ། མཚམས་མཚམས་དུ་ཡང་ཛ་དྲག་ཆེ་པོ་འདྲ། ཤུགས་ཆེ་པོ་འདྲ། འདི་འདྲ་གི་རྣམ་འགྱུར་འདྲ་ཡོད་རེད། གཤམ་ནས་གྲོགས་པོ་ཐམས་ཅད་ཀྱི་གླུ་དབྱངས་དེ་ལ་གཅིག་གསན་རོགས། གངས་རི་ནི་མཐོ་ཞིང་བརྗིད། ཆུ་མོ་ཡང་དྭངས་ཤིང་གཙང་། སྙིང་འཇེབས་ཀྱི་འབྲོག་གླུ་ལྷང་ལྷང་དུ་གྲགས་ས་བདེ་སྐྱིད་ཀྱི་ཞིང་ཁམས་རེད། རྩྭ་ཐང་ནི་ཡངས་ཤིང་མཛེས། ནོར་ལུག་ནི་རྩེ་དགའ་རུ། མེ་ཏོག་གི་དྲི་བསུང་ལྷང་ལྷང་དུ་འཐོར་ས་བུ་ང་ཡི་ཕ་ཡུལ་རེད། ཡར་ད་སོང་ཨ་ལ་ཡེ། འབྲོག་གླུ་ཡི་འགྱུར་ཁུག་ཡོད། གླུ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། ཡར་ད་སོང་ཨ་ལ་ཡེ། འབྲོག་གླུ་ཡི་འགྱུར་ཁུག་ཡོད། གླུ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། སྟག་ཤ་ནི་ལོ་རེ་དྲག་སྨན་ཆུང་ནི་མཛེས་སྡུག་ལྡན། ལྡེམ་མྱུར་གྱི་སྐོར་བྲོ་ལེང་ལེང་དུ་འཁྲབ་ས་མི་ཡུལ་གྱི་དག་ཞིང་རེད། སྦྲ་གུར་ནི་དྲོ་ཞིང་སྐྱིད། འོ་ཇ་ནི་ཞིམ་ལ་མངར། རྟ་མཆོག་གི་བང་རྩལ་ཤིག་ཤིག་ཏུ་ངོམ་ས་བུ་ང་ཡི་ཕ་ཡུལ་རེད། ཡར་ད་སོང་ཨ་ལ་ཡེ། འབྲོག་གླུ་ཡི་འགྱུར་ཁུག་ཡོད། གླུ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། ཡར་ད་སོང་ཨ་ལ་ཡེ། འབྲོག་གླུ་ཡི་འགྱུར་ཁུག་ཡོད། གླུ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། ཡར་ད་སོང་ཨ་ལ་ཡེ། འབྲོག་གླུ་ཡི་འགྱུར་ཁུག་ཡོད། གླུ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། གླུ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡོད། གང་དུ་ཆས་ཡི་སྲོག་ཆགས་རེ་རེ། སེམས་ཆུང་ནང་གི་ སྲོག་ནོར་བུ་རེད། ཁྱེད་ཀྱི་ཁྱེད་ཀྱི་ཡིད་སྲོག་ལྕགས་རི་རེད། ནང་འཛིན་ནང་གི་ཡིད་སྲོག་ནོར་བུ་རེད། རེད། ད་ངོ་མ་ཕ་ཡུལ་ཟེར་གྱི་གླུ་དབྱངས་འདི་འདྲ་ཞིག་ནི་དཔེ་མ་སྲིད་པ་སྙན་པོ་རེད། ལགས་སོ། ཨ་ནི། ཁྱོད་ཀྱི་ཡང་ཕ་ཡུལ་ནས་བསྟན་སྲུང་གི་གའུ་ཟེར་གྱི་གི་དེ་འདྲའི་གློག་བརྙན་ཅིག་ཡང་བཏང་ཐལ་ལ། རེད་ལ། ད་དེ་གློག་བརྙན་དེ་གི་པར་སྐྲུན་དུ་སོང་དང་ནང་དོན་དུ་སོང་ང་ཚོ་གྲོགས་པོ་ཚོ་ལ་ངོ་སྤྲོད་ཅིག་བྱས་ན་ད་ཕལ་ཆེར་མི་མང་པོ་ཅིག་གིས་ད་ལྟ་ལྟ་ཚར་གྱི་རེད་བསམ་འདུག་རེད་ལ། ད་ད་ལོ་ནི་སྤྱིར་བཏང་བསྟན་སྲུང་གའུ་ནི་ཟེར་ནི་གློག་བརྙན་ཐུང་ཐུང་དུ་ནམ་གློག་བརྙན་གསུམ་ཚར་རེ་ནང་ལ་མི་སྣ་ཁ་ཤས་རེ་གི་འཁྲབ་སྟོན་ལ་གོ་སྐབས་སོང་སོང་། དེ་ཡིན་དུས་ད་བསྟན་སྲུང་གའུ་འདི་མཚོན་ན་ཆི་རེད་ཟེར་ན་ད་སྤྱིར་བཏང་གི་དམངས་ཁྲོད་ཀྱི་ང་ཚོ་ངག་རྒྱུན་ལ་གཏམ་རྒྱུད་དེ་འདྲ་ཞིག་རེད་འདུག་ང་ཚོ་གོ་མྱོང་ནས་ཀྱི་གཏམ་རྒྱུད་བཟོ་གི་མ་ནི། ག་འདྲ་ཞིག་རེད། ཆི་རེད་ཟེར་ན་ང་མོན་པ་གི་དེ་འདྲ་གི་བུ་རེ་རེད་འདུག་ངའི་ཨ་མྱེས་དེ་ཡང་མོན་པ་ཅིག་རེད་འདུག་དེ་ང་ཨ་མྱེས་དེ་རྫ་དེ་ནས་རི་མགོ་འགྲོ་ད་མོན་པ་ད་གནའ་དང་དགོ་བ་ད་རི་ར་དེ་འདྲ་མི་གསོ་གི་ཡོད་རེད་ར། ངན་པ་རེད་རེད་རེད། ཨ་ནི་དེ་འདི་ཐེ་མ་ཙེ་ལ་ད་འདྲ་མ་རྒྱབ་རི་གི་རི་ཁ་ནས་གནའ་རི་བསད། གནའ་རི་བསད་དུར་བས་འདི་དེ་ནས་ཁོ་རྗེས་མ་མི་ཚེ་ཅེ་བཟའ་ཟླ་བོ་དུར་ཨ་ཉོ་ཅི་ཡིན་དུས་དེ་གནའ་དེ་ཁོ་བུ་གི་ལུས་ལ་ཚུར་བཙལ་འོང་། དེ་ནས་བུ་གི་ལུས་ལ་ཚུར་བཙལ་འོང་དུས་བུ་དེ་ད་རྨི་ལམ་ཁྲོད་ཅིག་སྐད་ཆ་འདྲ་མི་འདྲ་བཤད་དུར་བས་འདི་དེ་ནས་ཁོང་གི་ཅིག་ཁོང་རྣམ་པ་གི་བསྟེན་ས་གི་ཅིག་ཟེར་གི་རུ་དགེ་འདུན་པ་རེད་ལ་དེ་སྐད་ཆ་དེ་ཞུས་དུར་བས་འདི་དེ་ནས་འོ་ད་ཁྱོད་ཀྱི་བུ་དེ་སྐྱེ་བ་དུད་འགྲོ་རེད་འདུག་ཟེར། དེ་ཡིན་དུས་ས་ནས་གའུ་ཅིག་དེ་ལུས་ལ་དྲ་མིག་ཅིག་ཐོགས་འདུག་ཟེར། དེ་ནས་གའུ་དེ་ཁོང་གནང་འདུག་བ། བུ་གནང་འདུག་བ་དེ་དེ་ནས་གའུ་དེ་ཨ་ཉོ་དེ་སྐད་བཏགས་འདུག་སོང་དུ་ཨ་ཉོ་དེ་གི་ཉི་མ་ཙེ་ལ་ཁོ་ཨ་ཉོ་དེ་རོགས་པ་མཉམ་དུ་རྩེད་མོ་རྩེ་དེ་གའུ་རི་ལ་སོང་མི་ད། དེ་ནས་གའུ་ལ་ཨ་ཉོ་ཨ་ལ་སོང་མི་ད། དེ་ནས་ཕ་གི་རྩེ་ཉོ་ཉོ་ཉོ་ཕ་ཉོ་ཚུར་ཉོ་དེ་ནས་ཉི་མ་མ་ཉི་དབུ་ཐོག་དེ་ཨང་ཁོང་ས་ལ་ཕ་རྒྱ། དེ་ནས་སྐད་ཆ་དྲིས་འདུག་ད་ཁྱོད་ཉོ་ཉོ་མ་ཉོ་ཆེ་ཡོད་ས་མི་ད་ཟེར། ཨ་ཉོ་ནི་སྤྱིར་བཏང་ཕ་རི་གི་བདག་པོ་རྒྱབ་ས་དེ་རེད་སོང་ཟེར་དེ་རེད། ཁྱོད་ཕ་སོང་ད་ཅི་ཟེར་གི་རེད། དེ་ལ་གྲབས་ཕྲེང་འདྲ་རེད། ཁྱི་བཟོ་བྱུང་ན་དེ་དགེ་རྩ་འདྲ་རེད་དེ་བི་ལེ་མི་སྲིད་ཁྱོད་ཨ་ཉོ་ཉན་ས་མི་ད་ཟེར། ད་སྤྱིར་བཏང་དེའི་མདོར་བསྡུས་བཤད་ན་དེ་གོ་གི་གཏམ་རྒྱུད་ཐུང་ཐུང་དེ་འདྲ་རེད་འདུག་ལགས་སོ་ལགས་སོ། ཨོ། ངའི་སུ་པ་ཆུང་བ་ག་སོང་མི་ད་ཁྱི་ས་ག་ས་ཡིན་གི། ཨ་ན་སུ་ཐུང་མ་གི་མི་ད་ནི། མི་ད་རང་གི་མི་ད། ད་གློག་བརྙན་ཟེར་འོང་དུས་ང་ཚོའི་དབང་སྒྲོན་ཚོ་གི་ཡིན་ན་ཡང་ཉེ་དུས་ང་ཚོའི་རྒན་པད་མ་ཚེ་བརྟན་གྱི་གློག་བརྙན་བརྩམས་ཆོས་དགུ་པ་ཟེར་ར། རེད། སི་པོང་འདྲ་ཟེར་གྱི་དེ་ང་ཚོའི་འབའ་བ་ནས་ཕབ། རེད། ཨ་ནི་ཕབ་ནས་ད་ལྟ་ཚར་ཚར་སོང་བ། རེད། ཨ་ནི་གྲོགས་པོ་ཚོས་ཕལ་ཆེར་རེ་སྒུག་ཆེན་པོ་བྱེད་འདུག་ཡོད་ཀྱི་རེད་བསམ་འདུག་རེད། ང་ལ་རེ་སྒུག་ཆེན་པོ་ཡོད། རེད། རེད། དངོས་གནས་ཆི་ཟེར་ན་འོ་རེད། ད་ཐེངས་འདི་གི་སྔོན་ལ་ཡང་གློག་བརྙན་ས་ཟེར་ན། རྒན་པད་མ་ཚེ་བརྟན་གྱི་གློག་བརྙན་གཅིག་ད་རུང་མ་སལ་སྟོན་ཐུབ་ཡོད་མ་རེད། དེ་ནང་ལ་ས་དེ་དབང་སྒྲོན་ཚོ་འཁྲབ་རེད། རེད། ད་ད་ར་ཡིན་ན་གློག་བརྙན་གྱི་གཙོ་འཁྲབ་བ་གཅིག་རེད་བ། རེད་རེད་རེད། འོ་དེ་འདི་ཁྱེད་ཚོ་གི་དོ་མི་མང་པོ་གི་རེ་སྒུག་ཟེར་གི་དང་ང་ལས་རེ་སྒུག་ཆེ་པོ་ཡོད། དགའ་ཚོར་ཆེ་པོ་འདུག་ངོ་མ་དྲན་གི་དེ་རེད། ད་ད་ལྟ་འདྲ་བྱས་ན་ཁྱོད་གཉིས་ཀ་གི་གློག་བརྙན་མང་པོ་ཅིག་འཁྲབ་བཞིན་གི་རྗེས་མ་ཁྱོད་གཉིས་ཀ་མཉམ་པོ་བཟུང་ནས་གློག་བརྙན་འཁྲབ་འོང་ན་ཤེས་ས་མ་རེད་ཨ། རེད་ལ། ད་དེ་འདྲ་གི་ལས་ཅིག་ཡོད་ན་ཡག་པོ་རེད་བ། ངོ་མ་ཡག་པོ་རེད། ད་ང་ཚོས་ཟེར་ན་འཁྲབ་སྟོན་ཡིན་ན་ཡང་མི་མི་གི་བར་ལ་ཕན་ཚུན་ཆ་རྒྱུས་ཡོད། ཁྱོད་རང་ཚང་པོ་གི་དེ་འདྲའི་མི་སྣ་ཡོད་ན། དེ་ཡག་རྒྱུ་རེད་བསམ་ཐུབ། རེད། ཨ་ནི་ཁྱོད་གཉིས་ཀྱི་མཉམ་ལས་འདྲ་ཅིག་ཡིན་ན་ད་མང་པོ་ཅིག་ཡོད་དེ། རེད། ཨ་ནི་དེ་རིང་ང་ཚོས་གོ་སྐབས་འདི་དང་བསྟུན་ནས་རི་བོ་ཆེ་ལ་ད་ས་ཆ་དེ་འདྲའི་སྐྱིད་པོ་ཅིག་ལ་ཡང་ཁྱོད་གཉིས་ཀྱི་མཉམ་ལས་ཡག་མོ་ཅིག་བྱས་ཡོད་རེད། གྲོགས་པོ་ཚོ་ལ་མཉམ་ལས་དེ་ཅིག་ཕུལ་རོགས། ལགས་སོ། 那吉祥彩云，那灿烂花朵。是谁把我的故乡搬上天堂？大山啊，哦，大雨日无情，你用雪山的圣洁洗我灵魂，哦，你用江河的乳汁让我飞翔。河上的水割不断对你的思念，心里梦里灿烂着故乡的影子。哦，我也是大山的孩子，我的家就在人间。那吉祥彩雨，那灿烂花朵，是谁把我的故乡搬上天堂？大山啊，哦，大雨日无情，你用雪山的圣洁洗我灵魂，哦，你用江河的乳汁让我飞翔。隔山隔水割不断对你的思念，心里梦里灿烂着故乡的影子。哦，我也是大山的孩子，我的家就在人无尽，我的家就在人无尽。ད་ངོ་མ་ཅན་གི་ཁྱོད་གཉིས་མཉམ་ལེན་དེ་ག་ཚད་ཉན་ནོ་དེ་འདྲའི་སྙན་མོ་གི། ལགས་སོ། ཁྱེད་བར་དུ་དབང་འདྲེན་ཚུགས། ཁྱོད་ན་ཀོང་པོ་རྒྱ་མདའ་ལ་ཐེངས་དང་པོ་ཡིན་དོ། རྒྱ་མདའ་ལ་རེད། ད་སྔོན་མ་ང་ནི་ཀོང་པོ་ལ་ཡུལ་སྐོར་སྤྲོ་འཆམ་ལ་འགྲོ་དུས་ཐེངས་མ་ཟིག་འགྲོ་མྱོང་ཡོད། ལགས་སེ། དེ་ག་ངང་གིས་ན་ཚོགས་རྒྱབ་ནི་ཁ་ལག་སུ་ཏུར་བ་ནས་དོ་དེ་ས་ཆ་རེད། ད་སྟོད་ལ་གངས་རི། དེ་ནས་སེར་རྫ་རི། དེ་ནས་སྨད་ལ་ཅི་ཟིག་ནགས་རི། དེ་ནས་ཏུར་བ་དུས་ཁ་བོ་སྒང་མོ། ད་དཔེ་དེ་ནས་ས་ཆ་སྒང་མོ་ད་སང་ཏུར་རིག་ཚོར་སྣང་རེ་བཙལ་ཏེ། ད་དེ་གི་ལས་ཡིན་གྱི་མ་ནས་དེ་རིང་ ཡང་ཨ་ན་ལས་ཡོང་ལེ་ར། འོང་ཐོ། ངོ་མ་ཅན་གི་དེ་འདྲ་ཅིག་རེད། ད་ང་རང་ཡིན་ན་ད་རེས་ཐེངས་དང་པོ་ཀོང་པོ་རྒྱ་མདའ་ལ་སླེབས་ལེ་ཡིན། ད་ང་ཚོའི་བྲག་གསུམ་མཚོ་ཟེར་ནས་རྒྱལ་སྤྱི་ནང་ལ་སྐད་གྲགས་ཡོད་རེད་བ། ད། ད་ཡུལ་སྐོར་སྤྲོ་འཆམ་བྱེད་མི་ཡིན་ན་ཡང་དཔེ་མ་སྲིད་པ་མང་པོ་རེད། རེད། ཨ་ནི་ངེད་ཚོ་ནང་ང་ད་ནས་ཡར་འགྲོ་དུས་ཁ་བ་འགི་གོ། ཨ་ཙི། ད་ངོ་མ་ཅན་གི་དེ་འདྲའི་མཛེས་སྡུག་དེ་འདྲ་ཅིག་ནི་རི་མོ་གི་བྲིས་ན་ཡང་ཕལ་ཆེར་ཐོན་ས་མ་རེད་བསམ་སོང་། ངོ་མ་དེ་འདྲའི་ཅན་གི། རེད། ངོ་མ་བསམ་ཡུལ་ལས་འདས་པ་རེད་ར། ཨ་ཙི། ངོ་མ་ཅན་གི་རང་བྱུང་ཁམས་གི་མཛེས་ལྗོངས་དེ་འདྲ་ཅིག་ནི། ད་ངོ་མ་ང་ཚོས་བཤད་གི་ནི་བཤད་མ་ཤེས་པ་དེ་འདྲ་ཅིག་རེད། རེད། ངོ་མ་རེད། རང་བྱུང་ཁོར་ཡུག་ནང་དུ་ནི་མི་སོ་སོ་ཚོར་སེམས་ཚ་ནི་དེ་ནི་ཚོར་བ་མྱོང་རྒྱུ་རེད་མ་གཏོགས་སྐད་ཆ་བཤད་དགོས་ན་ཕར་རེད་དེ་ན་བཤད་དགོས་ན་ཁག་པོ་རེད་ར། དེ་ངོ་མ་ཅན་གི་རེད། དེ་ལྟ་བུ། ལགས་སོ། སེམས་སྐྱིད་ལེ་འདི་ཅི་ལྟ་འདུག་ཡ་དེ་རེད། ལགས་སོ། ཨ་ནི་ད་ལྟ་ཐེངས་འདི་ལ་ཁྱོད་རང་གི་སྤྲོ་ཚོགས་ཐོག་ལ་ཡང་ང་ཚོས་གཏམ་དཔེ་བྱས། ཨ་རོགས་བུ་མོ་ཟེར་ཧ་ཅེ་ཁོ་ཚོ་ད་གླུ་དེ་ཚོ་ཡིན་ན་གླུ་རྙིང་པ་ཟེར་ན་ད་ངོ་མ་དཔེ་མ་སྲིད་པ་དགའ་བསུ་ཆེན་པོ་ཐོབ་འདུག་ག། ལགས་སོ། ལགས་སོ། ཨ་ནི་ད་ཁྱོད་ཀྱི་གླུ་གསར་པ་འདྲ་གྲ་སྒྲིག་བཟོ་ཞིག་ཨེ་ཡོད། རེད། ད་ངའི་གླུ་དེ་ལོ་མང་བོ་རེད་ལ་ཁྱེད་ཚོ་གི་གླུ་གྲངས་ཀ་ཉུང་པོ་རེད། དེ་ཁ་ལ་ཁྱེད་ཚོ་གི་རོ་དེ་མི་ད་གླུ་དགའ་བསུ་ཐོབ་ཀྱིན་པའི་སྒང་ལ་གླུ་མང་པོ་ལས་དུ་རོ་བས་ན་ཡག་པོ་ཡོད་ས་རེད། དེ་ཡིན་ན་ཚོར་སྣང་རེད། དེ་ནི་གླུ་ཡག་པོ་འཕྲད་གི་མི་འདུག་དང་པོ། ལགས་སེ། དེ་ནི་ང་རང་གི་ཚོད་ལྟ་ཟེར་བྲིས་ན་ཡང་བློ་ལ་ཡིད་ལ་བབ་པོ་བློ་ལ་བབ་པོ་དེ་འདྲ་ཡོང་གི་མི་འདུག། ལགས་སེ། དེ་ཡིན་དུས་ད་ང་འཆར་གཞི་རེད་ལ་ད་ག་ལེ་ག་ལེ་གླུ་གཅིག་ལེན་ན་མ་རེད་གཉིས་ལེན་ན་མ་རེད་ཆིབས་སྒྲིག་ལེན་དགོས་བསམ། ད་ ད་ཆིབས་སྒྲིག་རིགས་རེ་བ་རེ་རྒྱག་གི་ཡོད། ཆིབས་སྒྲིག་ཨེ། ད་དེ་ཡོང་ནི་མ་ཡོང་ནི་ད་དུ་རོ་རེ་དེ་ཆི་རེད་ཟེར་ན། ད་ལོ་གཅིག་གཉིས་དེ་མཚམས་ཆིབས་སྒྲིག་རིགས་གཏོང་རོགས་དྲན་རོགས། ཆི་རེད་ཟེར་ན་ད་སྔོན་མ་ལ་གི་ང་ཚོ་གི་རོལ་མོ་གི་ཁོར་ཡུག་དང་བོད་གི་རོལ་མོ་གི་ཁོར་ཡུག་ལ་མཚོན་ན། གཞས་པ་རེ་ལ་མཚོན་ན་ཆིབས་སྒྲིག་རེ་མིན་ད་གཞས་པ་རེ་གི་ཆི་ཟེར་དགོས་རེད། བརྩི་སྟངས་རེ་གཞས་པ་རེ་གི་ཆི་ཟེར་དགོས་རེད། ད་ཁོ་ལ་ཆིབས་སྒྲིག་གཏོང་རྒྱུ་མིན་ད་གཞས་པ་རེ་གི་གནས་སྟངས་འདྲ་འདྲ་ཆགས་འདུག་མ་རེད་པ། རེད་རེད། ད་དེ་ལ་བརྟེན་ནས་ང་རང་གི་ད་མི་ཚེ་ནང་ལོགས་ལ་ད་གཞས་བཏང་རེ་དགའ་བསུ་ཡ་ཅུང་ཙམ་ཐོབ་ཡོད་རེད། དེ་ཡིན་དུས་ཙང་ནས་ད་ང་རང་གི་གཞས་ཉན་མཁན་དགའ་མཁན་དེ་ཚོ་ལ་ཆིབས་སྒྲིག་རེ་ཕུལ་ཐུབ་ན་བསམ་ད་རེ་བ་ཆེ་དེ། ལགས་སེ། ལགས་སེ་ལགས་སེ། ད་ད་ལྟ་ང་ཚོ་བརྙན་འཕྲིན་འདི་གི་གྲོགས་པོ་ཚོས་ཁྱོད་ཀྱི་གླུ་དབྱངས་ལ་རེ་སྒུག་ཆེན་པོ་ཡོད་ཀྱི་རེད་བསམ་འདུག། ང་རང་ཡིན་ན་ཡང་ངོ་མ་ངོ་མ་ཅན་གྱི་རེ་སྒུག་ཆེན་པོ་ཡོད། ལགས་སོ། ཨ་ནི་གླུ་ད་ལྟ་གྲ་སྒྲིག་བྱས་ཚར་རྒྱུ་ནང་ནས་ཐུང་ཐུང་ཅིག་ད་རིང་པོ་ལེན་རྒྱུ་ཡོད་མ་རེད་པ། ད་ལྟ་རེད་ལ། ང་ཚོའི་གྲོགས་པོ་ཚོ་ལ་དང་པོ་ཅིག་ཕུལ་ག་ན། རེད་རེད། ད་དེ་ནང་ནས་ངས་རྒན་ལྷ་བཟང་རྒྱལ་གྱི་བརྩམས་ཆོས། ལགས་སེ། ཁོང་གིས་དེབ་ཅིག་བྲིས་ཡོད་རེད། དེབ་དེ་མིང་ལ་ཡང་གཉིད་དུ་ཡུར་བའི་ཆུ་ཟེར། ཆུ་དེ་ཉིན་དགུན་ཁ་མི་འདྲ་བོ་འདྲ་བས། ཁོ་ཉིན་ཁ་འབོ་བོ་རེད། ཆུ་རྒྱུག་འདུག་གི་རེད་ར། ཆུ། དགུན་ཁ་དེ་ཉིན་གཉིད་འདུག་གི་རེད་ཟེར། ད་དེ་རྒྱུ་དེ་དེབ་དེ་མིང་ལ་གཉིད་དུ་ཡུར་བའི་ཆུ་ཟེར། ལགས་སེ། དེ་གཞས་དེ་ལ་གཉིད་དུ་ཡུར་བའི་ཆུ་ཟེར། ལགས་སེ་ལགས་སེ། དེ་ནི་ངས་དེ་ནང་ཐུང་ཐུང་རེ་གཏོང་རེད། ལགས་སེ་ལགས་སེ། ཏུ་རྫ་རི་ཕུ་ནས་ཡུར་བའི་རྫ་ཆུ་སེམས་མ་ནམ་ཐོ་རི་སྐབས་སུ་གཉིད་དུ་ཡུར་ཡོད། ལགས་སེ་ལགས་སེ། དེ་འདྲ་རེད་མགོ་མ། གཉིད་དུ་ཡུར་བའི་ཆུ་ང་དང་གཉིད་སོང་ཟེར། དངོས་གནས་ངག་གི་དེ་དབྱངས་ཙམ་ཉིད་ང་རང་ངག་ཡིན་སོ་སོ། ལགས་སེ། དེ་ཡིན་དུས་ཆི་ཟེར་དགོས་རེད་གོ། རྒན་གྱི་ཚིག་གཞས་ཚིག་དེ་ལ་ཅིག་རི་མོ་ལྟ་བུ་འདྲ་གི་དེ་ནང་ལ་བུ་མོ་སྒྲོལ་མ་ཟེར་རྒྱུ་ཅིག་ཡོད་རེད། དེ་ཡིན་ན་ད་སྤྱིར་བཏང་གི་བོད་ཀྱི་སྔོན་མ་སློབ་གསོ་ཟེར་སྟངས་ཡིན་ན་ད་ཆི་ཟེར་དགོས་རེད་གོ། བུ་མོ་དེ་ལ་ལས་ཀ་བཟོས་ན་སྔ་ལངས་ལངས་ན་དེ་ལ་བསོད་ནམས་ཡོད་རེད། བུ་མོ་ལོ་ཆུང་ཆུང་གི་ལས་ཀ་བཟོ་དགོས་རེད་ཟེར་དེ་ཁ་ཕ་ཐད་ཀི་ཐད་ལ་ཁྱོད་ལས་ཀ་ལུས་སྔ་ལངས་བྱས་ཨེ་ནི་མེད་ནི་བཟོ་དགོས་རེད་མ་ཟེར་ལེ་འདྲ། བུ་མོ་གི་སྔ་ལངས་ཟེར་ཆུ་ལེན་མི་དེ་ལ་གཉིད་དུ་ཡུར་བའི་ཆུ་ཟེར་ད་ཆུ་དེ་གཉིད་དུ་ཡུར་ར། རེད་རེད། དེ་དྲངས་མཁན་ལ་ད་དང་པོ་དེ་ཅོག་རུ་ཆུ་དགོས་རེད་ར། རེད་རེད། འོ་དེ་དྲངས་དེ་བུ་མོ་དེ་ལ་བསོད་ནམས་ཡོད་རེད་ཟེར། དེ་དེ་ཡིན་དུས་དེ་གི་ཆི་ཟེར་དགོས་རེད་འོ། མཚམས་ལ་བུ་མོ་དེ་གི་ད་ནི་ཆུ་དེ་ལེན་ཡོང་སྐབས་སུ་ད་ནི་སྨོན་ལམ་རྒྱག་རྒྱུ་རྟེན་འབྲེལ་སྒྲིག་རྒྱུ་དེ་གའི་སྒོ་ནས་དཔེ་ཧ་ཡག་པོ་ཆི་ཟེར་དགོས་རི་མོ་རེ་ནང་བཞིན་འགྲོ་རེད། ལགས་སེ། དེ་དེ་ཡིན་དུས་ད་ང་གི་དབྱངས་དེ་ག་འདྲས་ཅིག་ཡོང་ཡོད་ན་ཧ་གོ་མ་རེད། དེ་ཡིན་ན་སེམས་གཏིང་ནས་ཧྲིལ་པོ་ནས་བཟོ་ཞིག་བསྟན་ལེ། ལགས་སེ་ལགས་སེ། དེ་ཡིན་དུས་ད་ཨེ་འདི་གི་ཆེད་སྒྲིག་དེ་ལ་ད་མི་གི་དགའ་བསུ་ག་འདྲ་ཐོབ་ཁྱབ་བསྒྲགས་ག་ཚོད་ཡོང་མི་ཤེས། དེ་ཡིན་ན་ཡང་བརྒྱ་ཆ་100་གི་ད་ང་རང་གི་སེམས་ནང་ནས་ཆི་ཟེར་དགོས་རེད། ད་ང་གི་བསམ་བློ་ནང་བཞིན་ང་གི་ནུས་པ་ནང་བཞིན་གི་བརྒྱ་ཆ་100་གི་ཐག་ཉེ་པོ་ཞིག་གི་ཆེད་སྒྲིག་རེད་བསམ་ད། ལགས་སེ་ལགས་སེ། ད་དེ་ཡག་ཤོས་རེད་བ། རང་གི་ངོ་མ་བློ་ལ་བབ་ཤག་ཤག་ཅིག་ལས་སོང་ན། ངས་བསམ་ན་མི་གཞན་པ་ཚོ་ཉན་མི་ཚོ་གི་ཉན་ན་ཡང་ངོ་མ་སེམས་ལ་ཡོང་ཤག་ཤག་ཅིག་ཡོང་ཐུབ་ཀྱི་རེད་བསམ་ད། ཨ་སུས་ད་ལྟ་ཁྱེད་ཀྱི་གཉིད་དུ་ཡུར་བའི་ཆུ་ཟེར་རྒྱུ་དེ་བཤད་ཡོང་དུས་ཡིན་ན་ཡང་ངོ་མ། ནངས་སྔ་བུ་མོ་གཅིག་གི་ཟོ་བ་གཅིག་གི་ཆུ་ལེན་ས་འགྲོ་རྒྱུ་གི་རི་མོ་གཅིག་ང་ཚོའི་ཀླད་པ་ནང་ཡར་དྲན་ཡོང་གི་འདུག་ག། རེད་ལ། ད་དེ་འདྲའི་གི་རང་ལ་ཚོར་སྣང་ཡོད། ཨ་འདྲའི་བྱས་ནས་གླུ་དབྱངས་དེ་འབྲི་ལེན་དེ་འདྲའི་བྱས་ཡོང་དུས་ངས་བསམ་ནས་ཉན་མི་ཚང་ལ་ཡང་དེ་འདྲའི་གི་ཚོར་བ་ཅིག་སྟེར་ཐུབ་རྒྱུ་དེ་ངོ་མ་ཡིད་ཆེས་བརྟན་པོ་ཡོད། ཏག་ཏག་རེད། ཨ་ནི། རེད། ཏག་ཏག་དེ་ནང་ལ་དེ་ནས་ཆིབས་སྒྲིག་ནང་ལ་ད་གླུ་གངས་རིན་པོ་ཆེ་ཟེར་ལེ་འདྲ། དེ་ནས་དབུགས་ལམ་རིང་མོ་ཟེར་ལེ་འདྲ། ད་ད་རུང་གི་དེ་སྐོར་གི་ཆི་ཟེར་དགོས་རེད་གོ། ད་གཞས་མང་པོ་ཡོད། ལགས་སེ་ལགས་སེ་ལགས་སེ། ད་དེ་ནས་ང་ཚོས་ཁྱོའི་ཆེད་སྒྲིག་གསར་པ་རེ་སྒུག་སོང་དུས་ལ་ཡིན་གོ། ལགས་སོ་ལགས་སོ། ཨ་ནི་ཆེད་སྒྲིག་གསར་པ་ལེན་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། བཀའ་དྲིན་ཆེ། མུ་མཐུད་ནས་ཁྱོའི་གླུ་དབྱངས་ལ་ཉན་རོགས། ལགས་སོ། དུས་དེ་རུ་སླར་ཡང་མཇལ་བ། ངའི་སེམས་པ་གཅིག་དང་གཅིག་ཏུ་འདྲིས། ནམ་མཁའ་མཐོང་དུས་ཁྱེད་ནི་དྲོ་སྐྱིད་ཉི་མ། ནམ་མཁའ་མཐོང་དུས་ཁྱེད་ནི་དཀར་གསལ་ཟླ་བ། ད་གླུ་དབྱངས་དེ་ལ་སྤྱིར་བཏང་ཟེར་ན་བརྩེ་དུང་གི་བྲོ་བ་ཧ་ཅང་ཆེ་པོ། གཅིག་གིས་གཅིག་སེམས་ནང་ནས་དྲན་ཡོང་དུས་ཙམ་པ་ཧ་ལམ་ཉི་ཟླ་དང་ཉི་མ་དང་འཇིག་རྟེན་གྱི་འབྱུང་བ་བཞི་ཐམས་ཅད་བརྩེ་བ་དང་མཐུན་འགྲོ་བ་ཡོད་པ་དེ་འདྲ་གི་སྣང་བ་ཅིག་ཡོད་རེད། གླུ་དབྱངས་དེ་ཡིན་ན་2020་ལོ་གི་བོད་ལྗོངས་ལོ་གསར་དགོང་ཚོགས་ཁ་ལ་ཐེངས་དང་པོ་བཏང་པ་རེད། དེ་ཡིན་དུས་ད་ང་རང་གི་གླུ་དབྱངས་དེ་ལ་ སྒྲ་ལེན་ཡོང་དུས་ཙམ་པ་ང་གི་ཁྱེད་ཚོ་དགའ་རོགས་ང་གི་བཟའ་ཟླ་དབང་སྒྲོན་མཚོ་སེམས་ནང་ལ་དྲན་ནས་ད་དེ་འདྲ་གི་སྤྲོ་འཆམ་གི་ཡོད་པ་རྣམ་པ་དང་དེ་ནས་ཡུལ་ལྗོངས་མཛེས་པོ་ལ་དེ་འདྲ་གི་འགྲོ་གི་ཡོད་པ་རྣམ་པ་དེ་སེམས་ལ་བསམ་པ་ནང་ལ་བསམ་ནས་ཚོར་ནས་དེ་ནས་གླུ་དབྱངས་འདི་བླངས་པ་ཡིན། དེ་ནས་གྲོགས་པོ་ཐམས་ཅད་ཀྱིས་གཤམ་ནས་བོད་ཀྱི་བུ་མོ་ལ་གསན་རོགས། ཚང་མ་བཀྲ་ཤིས་བདེ་ལེགས། གྲོགས་པོ་ཐམས་ཅད། ཨེ་རེད་དེ་ལེན་བསམ་པ་ད་ནི། ཡ་ད་ངས་གྲ་མ་རིང་མ་ད་ཚང་མ་གི་ཁ་པར་གི་གློག་དེ་སྤར་ནས་རོགས་ཀྱི་གཡུག་ཤོག་ཨ། བཀྲ་ཤིས་བདེ་རེད། གྲོགས་པོ་རྣམ་པ། ད་དེ་རིང་འདྲ་བྱས་ན་ང་ཚོའི་དུས་ཚོད་ཀྱི་དབང་གིས་དེ་རིང་གི་དགའ་སྤྲོའི་ཕོ་ཉའི་ལེ་ཚན་ཕལ་ཆེར་འདི་ནས་མཚམས་བཞག་ལེ་ཡིན། ཨ་ནི་ང་ཚོའི་དཔལ་ཆེན་དབང་རྒྱལ་གྱི་ཆེད་སྒྲིག་ཟེར་སྡེར་གསར་པ་རེ་སྒུག་ཆེན་པོ་ཡོད་ལ། ཨ་ནི་ལགས་སོ། ཆེད་སྒྲིག་ཟེར་སྡེར་དེ་མགྱོགས་མྱུར་དུ་ལེགས་འགྲུབ་ཡོང་བའི་བཀྲ་ཤིས་རྟེན་འབྲེལ་ཞུ་ལེ་ཡིན། ལགས་སོ། བཀའ་དྲིན་ཆེ། ཡ། གྲོགས་པོ་རྣམ་པ། ད་ཚང་མ་ཚེ་རིང་། ཚེ་རིང་།